བླ་མ་དང་མགོན་པོ་རྗེ་བཙུན་འཇམ་པའི་དབྱངས་ལ་ཕྱག་འཚལ་ལོ། གང་གི་བློ་གྲོས་ཇི་སྙེད་སྤྲིན་བྲལ་ཉིད་དང་རྣམ་ཐར་རབ་གསལ་བས། ཇི་སྙེད་གདུལ་དཀའི་ཇི་བཞིན་སྲིད་ཞིའི་ཉིད་ཀྱི་ཐུགས་ཀར་གླེགས་བམ། གང་དག་སྲིད་པའི་བཙོན་རར་མ་རིག་མུན་འཐོམས་སྡུག་བསྔལ་གྱིས་གཟིར་བའི། འགྲོ་ཚོགས་ཀུན་ལ་བུ་གཅིག་ལྟར་བརྩེའི་ཡན་ལག་དྲུག་ཅུའི་དབྱངས་ལྡན། གྲུ་དང་མཆེད་གྲོགས་ཉོན་མོངས་གཉིད་ནོར་ལས་ཀྱི་ལྕགས་སྒྲོག་སྒྲོལ་མཛད་ཅིང་། མ་རིག་མུན་སེལ་སྡུག་བསྔལ་གྱི་སྒོ་ཇི་སྙེད་སྩོལ་མཛད་རལ་གྲི། གདོད་ནས་དག་ཅིང་ས་བཅུའི་མཐར་སོན་ཡོན་ཏན་ལྷུན་རྫོགས་རྒྱལ་སྲས་ཐུབ་པའི་སྐུ། བཅུ་ཕྲག་10་དང་12། བདག་བློའི་མུན་སེལ་འཇམ་པའི་དབྱངས་ལ་འདུད། ཨོཾ་ཨ་ར་པ་ཙ་ན་དྷཱིཿ། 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 ཙན་དན་ཁྱོད་ཀྱི་མཁྱེན་རབ་འོད་ཟེར་གྱིས། བདག་བློའི་གཏི་མུག་མུན་པ་རབ་སེལ་ཞིང་། བཀའ་དང་བསྟན་བཅོས་གཞུང་ལུགས་རྟོགས་པ་ཡི། བློ་གྲོས་སྤོབས་པའི་སྣང་བ་སྩལ་དུ་གསོལ། སྐྱོན་གྱིས་མ་གོས་སྐུ་མདོག་དཀར། རྫོགས་སངས་རྒྱས་ཀྱི་དབུ་ལ་བརྒྱན། ཐུགས་རྗེའི་སྤྱན་གྱིས་འགྲོ་ལ། སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ཨོཾ་མ་ཎི་པདྨེ་ཧཱུྃ། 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 དགེ་བ་འདི་ཡིས་མྱུར་དུ་བདག། སྤྱན་རས་གཟིགས་དབང་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་གཏན་གྱི་ས་ལ་འགོད་པར་ཤོག། འཁོར་བ་ལས་སྒྲོལ་ཏཱ་རེ་མ། ཏུཏྟཱ་ར་ཡི་འཇིགས་ལས་སྒྲོལ། ཏུ་རེའི་སྣང་བ་རྣམས་ལས། སྒྲོལ་མ་མྱུར་བ་ཕྱག་འཚལ་ལོ། ཨོཾ་ཏཱ་རེ་ཏུཏྟཱ་རེ། ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ། ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ། ཏུ་རེ་སྭཱ་ཧཱ། ཨོ། ཀ་སི་ཊ་མར། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། འཕྲིན་ལས་ང་ཚོ་བེད་ཡར། དེར་བྱེད་དུ་བཅུག་འོང་། ཆོས་དབྱིངས་ཀུན་བཟང་ཆོས་དང་མཉམ་སྦྱོར་བའི། སྤྲོས་བྲལ་བདེ་ཆེན་ཡེ་ཤེས་འགྱུར་མེད། ཕྲ་མེན་རྟེན་དང་བརྟེན་པའི་དཀྱིལ་འཁོར་དུ། ཤར་བའི་ཡི་དམ་ལྷ་ཚོགས་ཐམས་ཅད། རྟག་དང་རྟག་ཏུ་ཤིན་ཏུ་བྱང་ཆུབ་མཐོང་བ། སྟོང་ཉིད་དོན་རྟོགས་བྱང་སེམས་རིན་པོ་ཆེ། དབྱེར་མེད་ད་ལྟར་འཕེལ་ཞིང་རྒྱས་པ། རྒྱལ་བའི་དཀྱིལ་འཁོར་བཟང་ཞིང་དགའ་བ་སྟེ། པདྨ་དམ་པ་ཤིན་ཏུ་མཛེས་པའི་རྒྱན། སྣང་བ་མཐའ་ཡས་རྒྱལ་བས་མངོན་སུམ་དུ། ལུང་བསྟན་པ་ཡང་བདག་གིས་དེ་དུ་བདག་གིས་ཚེ་རབས་སྔོན་ནས་བསྒྲུབས་པའི་ལམ། དུས་གསུམ་སངས་རྒྱས་ཀུན་གྱི་ཕྲིན་ལས། སྔོན་བྱོན་ཞལ་གྱིས་12་ཀྱི་འཛུམ་མ། ཡོངས་གྱུར་ཨུཏྤལ་བསྣམས་པའི་བཀྲ་ཤིས་ཤོག། རྒྱལ་ཡུམ་སྒྲོལ་མ་སྐྱེ་དགུ་སྤྱི་དང་། འཁོར་དང་འཁོར་བཅས་ཚལ་དང་ཞིང་ཁམས་སོགས། ཁྱེད་ཀྱི་མཚན་མཆོག་བཟང་པོ་ཅི་འདྲ་བ། དེ་འདྲ་ཁོ་ན་བདག་སོགས་འགྱུར་བར་ཤོག། ཆོས་ལ་དད་ཅིང་གསོལ་བ་བཏབ་པའི་མཐུས། བདག་སོགས་གང་དུ་གནས་པའི་ས་ཕྱོགས་སུ། ནད་དང་དབུལ་ཕོངས་འཐབ་རྩོད་ཞི་བ། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། སྐྱོན་གྱིས་མ་གོས་ཀུན་ཏུ་དགའ། རྫོགས་སངས་རྒྱས་ཀྱི་དབུ་ལ། ཐུགས་རྗེ་ཅན་གྱིས་འགྲོ་ལ་གཟིགས། སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ཨོཾ་མ་ཎི་པདྨེ་ཧཱུྃ། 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 ཐུགས་རྗེ་གནང་། ཨ་ལོ་རྒྱུ་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ། མཆོད་དོ་སྐྱབས་སུ་མཆིའོ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེ་དགུ་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེ་དགུ་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ། མཆོད་དོ་སྐྱབས་སུ་མཆིའོ། གང་ཚེ་བདག་ཉིད་གཙོ་བོ་ཁྱོད་དམ་ཚེ། ས་ཆེན་འདི་ན་གོམ་པ་བདུན་པོ་ནི། ང་ནི་འཇིག་རྟེན་འདི་ན་མཆོག་ཅེས་གསུངས། དེ་ཚེ་མཁས་པ་ཁྱོད་ལ་ཕྱག་འཚལ། རྣམ་དག་སྒོ་ལྔ་མཆོག་ཏུ་གཟུགས་བཟང་བ། ཡེ་ཤེས་རྒྱ་མཚོ་གསེར་གྱི་ལྷུན་པོ། གྲགས་པ་འཇིག་རྟེན་གསུམ་ན་ལྷང་ངེ་བ། མགོན་པོ་མཆོག་ཉིད་ཁྱོད་ལ་ཕྱག་འཚལ། མཚན་མཆོག་ལྡན་པ་དྲི་མེད་ཟླ་བའི་གསེར་མདོག་འདྲ་བ་ཁྱོད་ལ་ཕྱག་འཚལ། རིན་བྲལ་ཁྱོད་འདྲ་སྲིད་པ་གསུམ་ན། མཉམ་མེད་མཁྱེན་ཆེན་ཁྱོད་ལ་ཕྱག་འཚལ། མགོན་པོ་ཐུགས་རྗེ་ཆེ་ལྡན་པ། ཐམས་ཅད་མཁྱེན་པའི་སྟོན་པ། བསོད་ནམས་ཡོན་ཏན་རྒྱ་མཚོ་བཞིན། དེ་བཞིན་གཤེགས་ལ་ཕྱག་འཚལ། ཐར་པའི་འདོད་ཆགས་བྲལ་བར་གྱུར། རྒྱལ་བའི་ངན་སོང་ལས་གྲོལ། གཅིག་ཏུ་དོན་དམ་མཆོག་གྱུར་པ། གཞིར་གྱུར་ཁྱོད་ལ་ཕྱག་འཚལ། གྲོལ་ནས་གྲོལ་བའི་ལམ་ཡང་སྟོན། བསླབ་པ་དག་ལ་རབ་ཏུ། གཞན་གྱི་དམ་པ་ཡོན་ཏན་ལྡན། དགེ་འདུན་ལ་ཡང་ཕྱག་འཚལ། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པ། རང་གི་སེམས་ནི་ཡོངས་སུ་འདུལ། དེ་ནི་སངས་རྒྱས་བསྟན་པ། སྣང་བ་རབ་རིབ་མར་མེ་དང་། སྒྱུ་མ་ཟིལ་པ་ཆུ་བོ་དང་། རྨི་ལམ་གློག་དང་སྤྲིན་ལྟ་བུ། འདུས་བྱས་ཆོས་རྣམས་དེ་ལྟ་སྟེ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། གོ་འཕང་ཐོབ་ནས་ཀུན་གྱི་དགྲ་བཏུལ་ཏེ། རྒ་དང་ན་དང་འཆི་བའི་ལམ་བགྲོད། སྲིད་པའི་མཚོ་ལས་སྒྲོལ་བར་འགྱུར་བར་ཤོག། དེ་རིང་ལ་ཡ། ང་ཚོ་ཤར་རྩེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་ལ་ཡ་གསང་བ་བཏགས་པ་བཞིན། དེ་ག་ལ་ཡ་ང་རང་ཚོའི་སྐལ་པ་བཟང་པོའི་གི་ཐོག་ལ་ཡ་འདི་རིང་ལ་འདི་ཚོ་ཞུས་པ་དེ་ལ་ཡ་སེ་ར་ཐེག་ཆེན་གླིང་དགེ་རྩ་ཚོགས་པའི་གི་གོ་སྒྲིག་ཞུས་པ་ཅིག་རེད། དེ་ཡང་ གོ་སྒྲིག་ཞུ་དགོས་ཡ་དེ་སེ་ར་ཐེག་ཆེན་གླིང་གི་སེ་ར་བྱེས་དང་སེ་ར་སྨད་གཉིས་ཆོས་བརྒྱུད་ཀྱི་ཐོག་དེ་ལ་ཡང་སེ་ར་ཐེག་ཆེན་གླིང་ཞུ་གི་ཡོད་རེད། དེ་ཡིན་དུས་སེ་ར་ཐེག་ཆེན་གླིང་གི་ཕྱག་མཛོད་ཆེན་པོ་ན་ནིང་ལོ་ལ་ཡང་དེ་ག་ལ་ཕེབས་པ་རེད། དེའི་ཐོག་ལ་ཡང་སེ་ར་ཐེག་ཆེན་གླིང་གི་དགེ་རྩ་ཚོགས་པ་ཞིག་བཙུགས་ཐུབ་ན། དེ་ལ་ཡང་ང་རང་ཚོ་ལ་ཡང་འབོད་སྐུལ་རབ་དང་རིམ་པ་ཞུས་རེད། དེ་བཞིན་དུ་ད་ལོ་ལ་ཡང་དངོས་སུ་ལ་ཡང་སེ་ར་ཐེག་ཆེན་གླིང་གི་དགེ་རྩ་ཚོགས་པ་ཞིག་བཙུགས་ནས། དེའི་ཐོག་ལ་ཡང་ཤཱཀྱའི་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་ལ་ཡང་ང་ཚོས་ཀྱིས་གདན་འདྲེན་ཞུ་ཐུབ་ཡོད་རེད། དེ་ལ་ཡང་ང་ཚོ་སྐལ་བ་བཟང་པོ་ཞེ་དྲག་རེད་བསམ་གྱི་འདུག་ཨ་ནི་དེ་དང་ང་ཚོའི་གི་སེ་ར་ཐེག་ཆེན་གླིང་དགེ་རྩ་ཚོགས་པའི་གི་ནང་ལོགས་ལ་ཡང་སེ་ར་བྱེས་དང་སེ་ར་སྨད་ཀྱི་གྲྭ་ས་མང་པོ་ཅིག་ཡོད་རེད། དེ་དང་འདི་ལ་ཡང་ཚ་ལུང་ཆོས་བརྒྱུད་ཀྱི་ང་རང་ཚོ་ཡང་རྣམ་པ་མང་པོ་ཅིག་གིས་ཡང་དེ་ལ་ཡང་མཐུན་འགྱུར་དང་རོགས་རམ་གནང་མཁན་དེ་འདྲ་ཡོད་རེད། དེ་ཡིན་དུས་ང་ཚོས་དེ་འདྲ་བྱས་ནས་ཡང་ད་ལོ་ལ་ཡང་སེ་ར་ཐེག་ཆེན་གླིང་གི་དགེ་རྩ་ཚོགས་པ་དེ་དངོས་སུ་འགོ་འཛུགས་དེ་འདྲ་ཞུ་བ་རེད། དེ་ལ་ཡང་ཤཱཀྱའི་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་ནས་ཡང་དེ་ལ་ཡང་དགོངས་པ་ཆེ་བཞེས་ཀྱི་ཐོག་ལ་ཡང་ང་ཚོ་ལ་ཡང་དེ་འདྲའི་གི་གོ་སྐབས་གནང་བ་ལ་ཡང་ཐུགས་རྗེ་ཆེ་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ནི་ཚེ་རིང་ཐུགས་རྗེ་གནང་། ཡིད་འོང་མཆོད་ཡོན་སྣ་ཚོགས་མེ་ཏོག་དང་། དྲི་ཞིམ་བདུག་སྣང་གསལ་དྲི་ཆབ་སོགས། དངོས་བཤམས་ཡིད་སྤྲུལ་མཆོད་སྤྲིན་རྒྱ་མཚོ་འདིས། བསོད་ནམས་ཞིང་མཆོག་ ཁྱོད་ལ་མཆོད་པ་ཕུལ། ཧཱུྃ། ཆོས་དབྱིངས་སྟོང་པ་གཉིས་མེད་ངང་ཉིད་ནས། ཧ་ལ་སོགས་པའི་འཇིག་རྟེན་ཁམས་ཀུན་གྱི། ང་ཡི་ནི་འདི་དབང་པོ་ཟབ་མོ་ཆེ། སྐྱོན་རྣམས་འདི་ནི་ཤིན་ཏུ་འགྲོ་བ་ཉིད། དེ་ལྟས་ང་ཡི་བཀའ་ལས་འདའ་བྱེད་ན། ཡེ་ཤེས་སྤྱན་གྱི་རྡོ་རྗེ་འབར་བ་ཡིས། མགོ་བོ་ཚལ་པ་བརྒྱ་ནི་གཅོད་འགྱུར། རྒྱན་རྣམས་བརླག་པར་གྱུར་པ་གདོན་མི་ཟ། ན་མོ། རྗེ་བཙུན་རྩ་བ་དང་བརྒྱུད་པར་བཅས་པའི་དཔལ་ལྡན་བླ་མ་དམ་པ་རྣམས་ཀྱི་བཀའ་བདེན་པ་དང་། སངས་རྒྱས་ཀྱི་བཀའ་བདེན་པ་དང་། ཆོས་ཀྱི་བཀའ་བདེན་པ་དང་། དགེ་འདུན་གྱི་བཀའ་བདེན་པ་དང་། ཁྱད་པར་དུ་ཡང་བཅོམ་ལྡན་འདས་སྨན་གྱི་བླ་བདེ་བར་གཤེགས་པ་མཆེད་བདུན་གྱི་ལྷ་ཚོགས་འཁོར་དང་བཅས་པ་རྣམས་ཀྱི་བདེན་པ་དང་བདེན་པ་པོའི་བྱིན་གྱིས་བརླབས་ཀྱི་མཐུ་དང་ནུས་པ་ལ་བརྟེན་ནས་སྐལ་ལྡན་གྱི་སློབ་མ་འདི་རྣམས་ལ་དབང་བསྐུར་ཟབ་མོ་འབུལ་བར་བྱེད་པ་རྩོམ་པའི་བགེགས་ཀྱི་ཚོགས་གང་ཡིན་པ་དེ་དག་ཐམས་ཅད་མཆོད་སྦྱིན་གྱི་གཏོར་མ་རྒྱ་ཆེན་པོ་འདིས་ཚིམ་པར་བགྱིས་ལ། གནོད་པ་དང་འཚེ་བ་དང་བསམ་པ་ངན་པ་ཐམས་ཅད་སྤོང་བ་དང་། ཕན་པ་དང་ཞི་བ་དང་བྱང་ཆུབ་ཀྱི་སེམས་དང་ལྡན་པའི་སྒོ་ནས་རང་རང་སོ་སོའི་གནས་སུ་སོང་ཞིག་གལ་ཏེ་མི་འགྲོ་ན་ཁྲོ་བོ་ཡེ་ཤེས་ཀྱི་རྡོ་རྗེ་མེ་རབ་ཏུ་འབར་བ་མགོ་བོ་ཚལ་པ་བརྒྱར་འགས་པར་གྱུར་པ་གདོན་མི་ཟའོ། ཧཱུྃ་སུམྦྷ་ནི་སུམྦྷ་ནི་ཧཱུྃ། ཏྲེ་ཨ་ན་ཏྲེ་ཨ་ན་ཧཱུྃ། ཏྲེ་ཨ་ན་བྷ་ཡ་ཏྲེ་ཨ་ན་བྷ་ཡ། ཨ་ན་རེ་ཧཱུྃ་བྷ་ག་ཝན་བི་ཡ་རཉྫ་ཧཱུྃ་ཏྲེ། ཧཱུྃ་སུམྦྷ་ནི་སུམྦྷ་ནི་ཧཱུྃ། ཏྲེ་ཨ་ན་ཏྲེ་ཨ་ན་ཧཱུྃ། ཏྲེ་ཨ་ན་བྷ་ཡ་ཏྲེ་ཨ་ན་བྷ་ཡ་ཧཱུྃ། ཨ་ན་རེ་ཧཱུྃ་བྷ་ག་ཝན་བི་ཡ་རཉྫ་ཧཱུྃ་ཏྲེ། ཧཱུྃ་སུམྦྷ་ནི་སུམྦྷ་ནི་ཧཱུྃ། ཏྲེ་ཨ་ན་ཏྲེ་ཨ་ན་ཧཱུྃ། ཏྲེ་ཨ་ན་བྷ་ཡ་ཏྲེ་ཨ་ན་བྷ་ཡ། ཨ་ན་རེ་ཧཱུྃ་བྷ་ག་ཝན་བི་ཡ་རཉྫ་ཧཱུྃ་ཏྲེ། ནཱ་ལེནྡྲའི་མཁན་པོ་དེ་འདི་བཀའ་གནང་འདུག་བ། པཎྜི་ཏ་500་ཡོད་ཟེར་བ། 500་རུ་ཚུར་གསུང་གནང་བྱས། སང་ཉིན་ང་ཚོ་རྗེ་བཙུན་འཇམ་དཔལ་དབྱངས་ལྷ་ཁང་ཆེན་སྐུ་གསར་པ་བཞེངས་ཡོད། ཨ་ནི་ཚང་མ་ལོག་གིས་རྗེ་བཙུན་འཇམ་དཔལ་དབྱངས་ལ་བསྟོད་པ་ཚིག་བཞི་ག་ས་བསྟོད་པ་རེ་རེ་བྲིས་བྱས། ཨ་ནི་ཚུར་འཁྱེར་ཤོག་ཟེར་མཁན་པོས་མར་བཀའ་གནང་། བཀའ་གནང་བ་ནང་བཞིན་གྱི་ཨ་ནི་པཎྜི་ཏ་500་སོ་སོ་ཕར་ཕེབས་ནས་རྗེ་བཙུན་འཇམ་དཔལ་དབྱངས་ལ་བསྟོད་པ་བྲིས་གནང་། ཨ་ནི་བྲིས་ནས་སང་ཉིན་ལྷ་ཁང་དབུ་འབྱེད་ཉིན་མོ་དེ་ད་དེ་བསྟོད་པ་དེ་ཡར་ཕུལ་བ་རེད་བ། ཕུལ་དུས་ཙང་ནས་པཎྜི་ཏ་500་སོ་སོ་སོས་རྩོམ་པ་རེད། ཕར་ཚུར་བཀའ་མོལ་འདི་ཁྱོན་གནང་ཡོད་མ་རེད། ཡིན་ནའི། ཚང་མ་པཎྜི་ཏ་500་ཚང་མས་རྩོམ་དེ་ཚིག་དེ་ད་ག་རང་གང་མ་ད་ག་རང་བསྟན་གཅིག་པ་དེ་བྱུང་འདུག་བ། བྱས་ཙང་དེ་ཡིན་དུས་དེ་ཞེ་དྲག་གི་ཐུགས་རྗེ་བྱིན་རླབས། རྗེ་བཙུན་འཇམ་དཔལ་དབྱངས་ཀྱི་ཐུགས་རྗེ་བྱིན་རླབས་ཡོད་དེ་ངས་བསྟོད་པ་ཐུན་མོང་མ་ཡིན་པ་བྱས། གཞན་མི་500་མི་གཉིས་ཡིན་ནའི་ཁོ་རྩོམ་དེ་མ་འདྲ་ཞིག་ཐོན་གྱི་རེད་བ། ད་པཎྜི་ཏ་500་མཁས་པ་རྩོམ་པ་ལ་ཐོགས་པ་ཡོད་མ་རེད་བ། ད་དངོས་གནས་བྱས་ན་དེ་ག་སོ་རྩོམ་དཀའ་ངལ་གང་ཡང་ཡོད་མ་རེད། ད་མ་འདྲ་ཞེ་པོ་ཅིག་མི་500་ཟེར་དུས་དེ་ཁོ་དེ་རེད་བ། ཡིན་ནའི་སུ་གཅིག་བཀའ་མོལ་གནང་ཡོད་མ་རེད། དེ་ལས་མཐའ་མའི་གཏན་ལ་ཕབ་ཡ་དེ་ད་ག་རང་ཚིག་ད་ག་རང་གཏན་འབེབས་བྱུང་བ་རེད། དེ་དེ་ཡིན་དུས་དཔེ་གསུང་བྱིན་རླབས་མཐུ་ཆེན་པོ་ཞེ་པོ་ཅིག་རེད། ང་ཚོ་ལ་དེ་ཡིན་དུས་དེ་ང་ཚོ་ནམ་རྒྱུན་ནས་ཚང་མས་གསུང་ཐུབ་ན་ཡག་པོ་འདུག་དེ་ཉུང་ཉུང་རེད་བ། ཤེས་རབ་ཀྱི་བློ་གྲོས་ཟེར་ན་དཔེ་གལ་ཆེན་པོ་རེད་བ། ཤེས་རབ་མེད་ན་ཨ་ནི་ང་ཚོ་ཆོས་ཉམས་ལེན་ཕར་བཞག་འཇིག་རྟེན་གྱི་བྱ་བ་ཡིན་ནའི་ཤེས་རབ་མེད་ན་དཔེ་ཁག་པོ་རེད་བ། མི་དྲང་པོ་དྲང་བཞག་རེ་བྱས་ནས་ཀླད་པ་བསམ་བཏང་ཡ་མེད་ན་ཨ་ནི་ཁོ་དེ་ཕན་ཐོགས་ཤིག་རྒྱ་ཆེན་པོ་བྱེད་ཐུབ་ཡ་ཁག་པོ་འདུག་བ། བྱས་ཙང་རྣམ་དཔྱོད་ཀྱི་ཤེས་རབ་ཟེར་དཔེ་གལ་ཆེན་པོ་རེད། ཤེས་རབ་ཡོད་ན་ཨ་ནི་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཐུབ་ཀྱི་རེད། ཨ་ནི་འཇིག་རྟེན་དབང་དུ་བྱས་པ་ཡིན་ནའི་མི་ལ་ཕན་ཐོགས་བྱེད་ཡ་གི་བྱ་བ་རྒྱ་ཆེན་པོ་སྒྲུབ་ཐུབ་ཀྱི་རེད་བ། དེ་ཚང་མ་ལོག་མ་ཡོང་ཡ་དེ་ཨིག་ནོ་རེན་སི་ཟེར་གྱི་འདུག་བ། རྨོངས་པ་མ་རིག་པའི་རྐྱེན་པས་ཨ་ནི་ནོར་འཁྲུལ་གང་ག་ཤོར་གྱི་ཡོད་རེད་བ། དེ་མ་རིག་པ་ལས་ཐར་ཡ་དེ་ཨ་ནི་ཤེས་རབ་ཀྱི་རྩལ་དུ་སྟོན་དགོས་ཀྱི་ཡོད་རེད་བ། བྱས་ཙང་ཤེས་རབ་ཤེས་བྱའི་བློ་གྲོས་དེ་རྒྱས་དགོས་ཀྱི་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་པས་དེའི་ལྷག་པའི་ལྷ་མཆོག་དེ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་ཤེས་རབ་ཀྱི་ལྷ་ཡི་གཟུགས་སུ་ཕེབས་པ་དེ་རྗེ་བཙུན་འཇམ་དཔལ་དབྱངས་ཆགས་རེད། བྱས་ཙང་འཇམ་དཔལ་དབྱངས་ལ་བསྟོད་པ་དང་འཇམ་དཔལ་དབྱངས་ཀྱི་གཟུངས་སྔགས་བགྲང་ཐུབ་ན་ཤེས་བྱའི་བློ་གྲོས་རྒྱས་ཐུབ་ཀྱི་རེད། དེ་ཡིན་ན་ཚེ་འདི་དང་ཕྱི་མ་ཐམས་ཅད་ཀྱི་དོན་དག་འགྲུབ་ཐུབ་ཀྱི་རེད་བ། འོ་བྱས་ཙང་དེ་ཡིན་དུས་དེ་གང་བློ་མའི་ལུང་དེ་ཕུལ་གྱི་ཡིན། ཨ་ནི་ཚང་མ་ལོ་དེ་ཐུགས་སྨོན་གནང་རེད་བ། ངས་རྒྱལ་བ་རིན་པོ་ཆེའི་སྐུ་མདུན་ནས་ང་རང་དཔེ་ལོ་དུས་དུས་ལོ་གཅིག་དང་ཕྱེད་ཀ་གཉིས་ཡིན་གྱི་རེད། བོད་པའི་ཀ་ཁ་ཡོད་རེད་བ། ང་ཚོ་བོད་པའི་ཀ་ཁའི་ལུང་དེ་ཞུས་ཡིན། ཀ་ཁའི་ལུང་དེ་དང་ཨ་ནི་གང་བློ་མའི་ལུང་དེ་འདི་གནང་སོང་། བྱས་ཙང་དང་པོ་དང་པོ་ཆོས་སྐུ་མདུན་ནས་བཀའ་ཆོས་ཞུས་དང་པོ་དེ་གང་བློ་མ་དང་ཀ་ཁ་གཉིས་ཆགས་ཀྱི་ཡོད། དེ་ཡིན་དུས་དཔེ་རྟེན་འབྲེལ་བཟང་པོ་ཞེ་པོ་ཡོད། བྱས་ཙང་དེ་ཡིན་དུས་ཨ་ནི་ད་རེས་དེ་མ་ད་ཁྱེད་རང་ཚོ་དེ་སློབ་ཕྲུག་མང་པོ་ཞེ་པོ་ཡོད་རེད། ཕྲུ་གུ་ཆུང་ཆུང་དེ་འདྲས་ཨ་ནི་དེ་གང་བློ་མ་དེ་བསླབ་ན་ཡག་པོ་ཡོད། ཆུང་ཆུང་སྒང་ནས་བསླབ་ན་ཤེས་འགྲོ་གི་རེད་བ། འོ་དེ་རེད། བླ་མ་དང་མགོན་པོ་རྗེ་བཙུན་འཇམ་དཔལ་དབྱངས་ལ་ཕྱག་འཚལ་ལོ། གང་གི་བློ་གྲོས་ཇི་སྙེད་སྤྲིན་བྲལ་ཉིད་དང་རྣམ་ཐར་རབ་གསལ་བས། ཇི་སྙེད་འདོད་ཀུན་ཇི་བཞིན་སྲིད་ཞིའི་ཉིད་ཀྱི་ཐུགས་ཀར་གླེགས་བམ། གང་དག་སྲིད་པའི་བཙོན་རར་མ་རིག་མུན་འཐོམས་སྡུག་བསྔལ་གྱིས་གཟིར་བའི། འགྲོ་ཚོགས་ཀུན་ལ་བུ་གཅིག་ལྟར་བརྩེ་ཡན་ལག་དྲུག་ཅུའི་དབྱངས་ལྡན་གསུང་། གྲུ་དང་མཆེད་གྲོགས་ཉོན་མོངས་གཉིད་ནོར་ལས་ཀྱི་ལྕགས་སྒྲོག་སྒྲོལ་མཛད་ཅིང་། མ་རིག་མུན་སེལ་སྡུག་བསྔལ་སྙིང་པོ་ཇི་སྙེད་སྩོལ་མཛད་རིགས་འདྲའི། གདོད་ནས་དག་ཅིང་ས་བཅུའི་མཐར་སོན་ཡོན་ཏན་ལྷུན་རྫོགས་རྒྱལ་སྲས་ཐུབ་པའི་སྐུ། བཅུ་ཕྲག་10་དང་12། བདག་བློའི་མུན་སེལ་འཇམ་དཔལ་དབྱངས་ལ་འདུད། ཨོཾ་ཨ་ར་པ་ཙ་ན་དྷཱིཿ། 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 ཙན་དན་ཁྱོད་ཀྱི་མཁྱེན་རབ་འོད་ཟེར་གྱིས། བདག་བློའི་གཏི་མུག་མུན་པ་རབ་བསལ་ཞིང་། བཀའ་དང་བསྟན་བཅོས་གཞུང་ལུགས་རྟོགས་པ་ཡི། བློ་གྲོས་སྤོབས་པའི་སྣང་བ་སྩལ་དུ་གསོལ། སྐྱོན་གྱིས་མ་གོས་སྐུ་མདོག་དཀར། རྫོགས་སངས་རྒྱས་ཀྱི་དབུ་ལ་བརྙེས། ཐུགས་རྗེའི་སྤྱན་གྱིས་འགྲོ་ལ། སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ཨོཾ་མ་ཎི་པདྨེ་ཧཱུྃ། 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 དགེ་བ་འདི་ཡིས་མྱུར་དུ་བདག། སྤྱན་རས་གཟིགས་དབང་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་གདོན་གྱི་ས་ལ་འགོད་པར་ཤོག། འཁོར་བ་ལས་སྒྲོལ་ཏཱ་རེ་མ། ཏུཏྟཱ་ར་ཡི་འཇིགས་ལས་སྒྲོལ། ཏུ་རེའི་སྣང་བ་རྣམས་ལས། སྒྲོལ་མ་ཡུམ་ལ་ཕྱག་འཚལ་ལོ། ཨོཾ་ཏཱ་རེ་ཏུཏྟཱ་རེ། ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ། ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ། ཏུ་རེ་སྭཱ་ཧཱ། དགེ་བ་འདི་ཡིས་མྱུར་དུ་བདག། སྒྲོལ་མ་འཁོར་བཅས་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། ཨོཾ་བཛྲ་པཱ་ཎི་ཧཱུྃ། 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 འོ་དེ་རེད་ཤག་ད་དེ་ནས་ད་དེ་རིགས་གསུམ་མགོན་པོ། རིགས་གསུམ་མགོན་པོ་དེ་གལ་ཆེན་པོ་རེད་བ། རིགས་གསུམ་མགོན་པོ་ཨ་ནི་དེ་ནང་ནས་པའི་མ་ཎི་དེ་དཔེ་གལ་ཆེན་པོ་རེད་ཤག་མ་ཎི་དེ་ཡག་པོ་གསུང་ཐུབ་ན་ཨ་ནི་ཅིག་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་དོན་དག་དེ་དེ་ནང་ཚུད་བསྡད་འདུག་བ། ཨ་ནི་ལྷག་དོན་དུ་འཕགས་པ་སྤྱན་རས་གཟིགས་ཀྱི་གཟུངས་སྔགས་ཡིན་དུས་རེད་བ། འཕགས་པ་སྤྱན་རས་གཟིགས་དེ་སྙིང་རྗེའི་ལྷ་བྱེད་དུས་ཙ་ནས་ཨ་ནི་པའི་གཟུངས་སྔགས་ཡི་གེ་དྲུག་མ་དེ་གསུང་ཐུབ་ན་ཨ་ ཨ་ནི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཕན་པ་ཡོང་གི་རེད། ལྷག་དོན་དུ་འཕགས་པ་སྤྱན་རས་གཟིགས་བོད་གངས་ཅན་གྱི་ད་དེ་ལྷག་པའི་ལྷ་སྐལ་ཐུན་མོང་མ་ཡིན་པ་ཡིན་དུས་ཙང་ནས་ང་རང་ཚོ་མ་ཎི་བགྲང་ཐུབ་ན་དེ་ལས་ལྷག་པ་ཅིག་ད་ཡོང་གི་མ་རེད། རེད་བ། ཨ་ནི་བོད་བསྟན་པ་ཆབ་སྲིད་ཡིན་ནའི་རེད། ཨ་ནི་པའི་གང་ཅིའི་ཐད་ལ་ཡིན་ནའི་གཟུངས་སྔགས་ཡི་གེ་དྲུག་མ་ཎི་འདི་ང་རང་ཚོའི་བོད་ག་ཚོད་ང་རང་ཚོའི་ཐུན་མོང་མ་ཡིན་པ་ཞིག་འདི་ངེས་པར་དུ་ཚང་མ་ལོག་པའི་མ་ཎི་གང་མང་མང་ཞིག་བྱུང་ན་པའི་ད་འབུམ་དྲུག་ཙམ་དེ་བསགས་ཐུབ་ན་ཡག་པོ། དེ་མེད་ནས་འབུམ་གཅིག་ངེས་པར་དུ་བསགས་དགོས། འབུམ་གཅིག་བསགས་ནས་ལོངས་སུ་བསྡད་མ་བསྡད་པ་བྱས། ཉིན་རེ་བཞིན་དུ་ཉིན་མ་ཎི་སྟོང་རེད་བ། སྟོང་ཕྲག་རེ་ཙམ་ཅིག་བསགས་ཐུབ་ན་ཨོ། ཕལ་ཆེར་ཆུ་ཚོད་ཕྱེད་ཀ་ཙམ་ནང་ལོངས་འགྲོ་གི་རེད། དེ་ལྟར་དེ་ཡིན་དུས་གསུང་ཐུབ་ན་ཡག་པོ་འདུག་བ། ཨོ་དེ་ཡིན། ནོར་བུ་རིན་པོ་ཆེ། གཏུམ་པོ་རིན་པོ་ཆེ། བློན་པོ་རིན་པོ་ཆེ། གླང་པོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ། དམག་དཔོན་རིན་པོ་ཆེ། བདེ་ཆེན་པ་ཡི་བུམ་པ། རྒྱལ་མ། སྒྲོལ་མ། གླུ་མ། གར་མ། མེ་ཏོག་མ། བདུག་སྤོས་མ། སྣང་གསལ་མ། དྲི་ཆབ་མ། ཉི་མ། ཟླ་བ་རིན་པོ་ཆེ། སྟོབས་ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན་མཛེས། དབུས་སུ་ལྷ་དང་མི་ཡི་དཔལ་འབྱོར་ཕུན་སུམ་ཚོགས། མ་ཚང་བ་མེད་པ་གཙང་ཞིང་ཡིད་དུ་འོང་བ་དེ་དག་བྱིན་གྱིས་བརླབ་པ། བྱེད་པའི་དཔལ་ལྡན་བླ་མ་དམ་པ་རྣམས་དང་རྒྱལ་བ་ཁྱབ་བདག་རྡོ་རྗེ་འཆང་ཆེན་པོ་དང་ངོ་བོར་དབྱེར་མེད་པ་སྐྱབས་རྗེ་ཡོངས་འཛིན་ལྷུན་གྲུབ་བསྟན་འཛིན་ལུང་རྟོགས་བསྟན་འཛིན་སྤྲུལ་པ་དཔལ་བཟང་པོ་མཆོག་གི་སྐུ་མདུན་ནས་ཐེག་པ་ཆེན་གསུང་ཆོས་ཟབ་མོ་ལེགས་པར་ཐོབ་པའི་བཀའ་དྲིན་གཏང་རག་གི་ཡོན་ཤེས་གང་འབུལ་བར་ཞུ། སྲིད་ཞིའི་དགེ་ལེགས་ཕུན་ཚོགས་ཡིད་བཞིན་མངོན་གྱུར་དྲིན་ཅན་བླ་མའི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། ཆོས་དབྱིངས་ཀུན་གསལ་ཁྱོན་དང་མཉམ་གྱུར་པའི། དུས་མཐའ་བདེ་ཆེན་ཡེ་ཤེས་འགྱུར་མེད་དེ། གྲངས་མེད་རྟེན་དང་བརྟེན་པའི་དཀྱིལ་འཁོར་དུ། ཤར་བའི་ཡི་དམ་ལྷ་ཚོགས་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། འཇིག་རྟེན་གསུམ་ལས་ གང་གིས་ཉེར་སྤྲུལ་ཞིང་། མཆོག་ཏུ་བཞེད་པ་རྣམས་ཀྱང་ནོར་བུ་སྟེ། ཟག་མེད་མི་གཡོ་ཀུན་བཟང་རྒྱལ་བའི་མཐུས། དུས་གསུམ་དམ་པའི་ཆོས་ཀྱི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། སྲིད་པའི་མཚོ་ཁ་འཇོམས་ལ་ཆས་པ་བས། དེ་དོན་མངོན་སུམ་མཇལ་བའི་ཡེ་ཤེས་ཀྱིས། རྣམ་དག་རྡོ་རྗེའི་གྲོང་ལ་མི་ཕྱེད་པ། རིགས་དྲུག་འཕགས་པའི་དགེ་འདུན་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། མཁའ་སྤྱོད་ཞིང་དང་གནས་ཡུལ་དུར་ཁྲོད་དུ། བདེ་སྟོང་ཉམས་བརྒྱར་རོལ་བའི་རྩེད་འཇོ་ཡིས། རྣལ་འབྱོར་ལམ་བཟང་སྒྲུབ་ལ་གོ་མཛད་པའི། གནས་སྲུང་དཔའ་བོ་མཁའ་འགྲོའི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། རྡོ་རྗེ་ འཆང་གི་བཀའ་དང་ཕྱག་རྒྱའི་རྒྱུན། མི་ཆད་རེ་བའི་དོད་དུ་ཉེར་བསྟན་དང་བསྟན་འཛིན་སྐྱོང་བའི་མཐུ་རྩལ་ཅན། ཡེ་ཤེས་སྤྱན་དང་བསྟན་སྲུང་རྒྱ་མཚོ་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། དེ་ལྟར་བསླུ་མེད་སྐྱབས་ཀྱི་མཆོག་རྣམས་ལ། ཤུགས་དྲག་ཉིད་ནས་བརྒྱུད་པའི་གསོལ་འདེབས། མི་ཟད་སྙིགས་མའི་ཟུག་རྔུས་རབ་མྱོང་བའི། བདག་སོགས་གངས་ལྗོངས་འགྲོ་བའི་མགོན་གཅིག་པུ། ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོ་མཆོག། གསང་གསུམ་མི་ཤིགས་མི་འགྱུར་མི་ནུབ་པ། བཞུགས་ཤིག་ཡོངས་གྲགས་རྡོ་རྗེ་སྙིང་པོའི་སྒྲོན། བསྐལ་པ་རྒྱ་མཚོར་གཡོ་མེད་རྟག་བརྟན་ཤོག། རབ་འབྱམས་རྒྱལ་བ་ཀུན་གྱི་ མཛད་པའི་སྐུ། སྙིང་སྟོབས་དྲག་པ་བཟུང་བའི་རླབས་ཆེན་གྱི། ཆེད་ལས་ཀུན་པའི་ནོར་བུའི་སྙིང་པོ་ཅན། བཞེད་པ་ཇི་བཞིན་ལྷུན་གྱིས་གྲུབ་གྱུར་ཅིག། དེ་ལྟའི་རྫོགས་ལྡན་སྐལ་བཟང་རྣམས་ལས་འོ། ལུས་ཅན་ངན་སོང་གཅིག་ཏུ་རྟག་ཏུ། ཐུབ་བསྟན་ཕྱོགས་དུས་ཀུན་ཏུ་རབ་དར་བའི། རྒྱལ་སྲས་གསེར་གྱི་རྩེ་མོ་རྒྱས་གྱུར་ཅིག། ཕྱག་ན་པདྨོའི་བྱིན་རླབས་བདུད་རྩིའི་རྒྱུན། བདག་སོགས་སྙིང་གི་ཟུངས་སུ་གཏམས་ཤིང་། བཀའ་བཞིན་སྒྲུབ་པའི་མཆོད་པའི། ཀུན་བཟང་ཕྱོགས་བཅུ་རྒྱ་མཚོ་མཐའ་འཛིན་ཤོག། རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ་དང་། བདག་གི་ལྷག་བསམ་དག་པའི་མཐུ། སྨོན་པའི་དོན་ཀུན་བདེ་བླག་མྱུར་འགྲུབ་ཤོག། སྐྱབས་རྗེ་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་ནས་དེ་རིང་དགོངས་པ་ཆེ་བཞེས་ཀྱི་ཐོག་ལ་ཡང་སེར་སྐྱ་ཕོ་མོ་རྣམས་ལ་ཆེ་འདི་བཀའ་དྲིན་སྩལ་བ་རིན་པོ་ཆེ་མཆོག་དང་སྐུ་འཁོར་ལྷན་རྒྱས་ཚང་མ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། དེ་བཞིན་དུ་འདི་གར་ཕེབས་པའི་སྐུ་ངོ་དོན་གཅོད་མཆོག་འབྲི་གུང་ཆོས་འཁོར་དགོན་གྱི་མཁན་རིན་པོ་ཆེ་བའི་བླ་སྤྲུལ་དགེ་འདུན་རྣམ་པ། སུད་སི་དང་ལེགས་ལྡན་ཤེས་རབ་བོད་རིགས་མི་མང་གི་ཚོགས་གཙོ། ཚོགས་ཀྱིས་ང་རང་ཚོ་ལ་ཡ། དེ་ག་དེ་ཡ་ཚོགས་འདུའི་སྐབས་ལ་ཡ་ཕྱག་རོགས་བྱེད་མཁན་ཡུ་ཊུབ་པར་དེ་དང་དེ་ང་རང་ཚོ་གཞོན་ནུ་ཚོགས་པའི་གི་ཚོགས་གཙོ་ཚོགས་གཞོན་གཙོས་པའི་ཧ་ལས་པའི་གི་ཡ་རོགས་རམ་དཔེ་མི་སྲིད་གནང་སོང་། དེ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡིན། དེ་རིང་ང་ཚོའི་འདི་གའི་ཚིག་གི་སྲོལ་རྒྱུན་འདི་རིགས་ཀྱི་ཡག་པོ་ཡོད་ཡ་དང་ལེགས་གྲུབ་ཡོད་ཡ་དེ་ང་རང་ཚོ་ནང་ཚང་མས་ཀྱི་བསོད་ནམས་བསགས་པ་ཅིག་རེད་བསམ་གྱི་འདུག་དེ་ཡིན་དེ་ལ་ཡ་དེ་ལ་ཡ་སྲོལ་རྒྱུན་ལེགས་གྲུབ་ཞུ་བ་དེ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་དང་། མ་འོངས་པ་ཡང་ང་རང་ཚོ་ལ་འདི་དང་འདི་ནང་བཞིན་གྱི་ཡོང་ཐུབ་ཡག་གི་རྣམ་པ་ཚོ་གི་སྨོན་ལམ་བཅོལ་རོགས་གནང་། ཨེ་གཟུགས་རིན་པོ་ཆེ་ཡིན་ན་ང་རང་ཚོ་ལ་ཐུགས་སྨོན་གནང་གི་རེད་བསམ་གྱི་འདུག་དེ་ཡིན་དེ་ལ་རྣམ་པ་ཚོ་ཚང་མ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། དེ་དུས་བསམ་པའི་ས་ཆ་མ་བྱས་ཨ། ཚང་མ་འདུག་འོ་ད་ག་ག་ཡ་ད་མ་འགྲོ་ཡ། ཁ་ལེ་ཁ་ལེ་བི་ཡ་རྒྱབ་ཚ་བ་དཔེ་ཆེན་པོ་སླེབས་འདུག་མི་མང་པོ་ཚོང་ཁ་རྒྱབ། ཁྱེད་ཡང་མ་ང་ལ་རྒྱབ་ན་ཁྱད་མི་འདུག་ཞལ་ལག་སྤང་། ཧོ་ཧོ་བཀྲ་ཤིས་བདེ་ལེགས། ཡ་ཡ་འགྲིག་རེད་འོ། ཡ་ཏག་ཏག་རེད་འོ། ཞལ་ལག་ཨོ་ཐུགས་རྗེ་གནང་། ལགས་སེ་ལགས་སེ། ཞལ་ལག་མཉེས་པོ་གནང་གོ། ཆོག་ཆོག་ཨོ། ཡ། ལགས་སོ། ཨོ། ལགས་སོ་ལགས་སོ། ཞལ་ལག་མཉེས་པོ་གནང་གོ། ཞལ་ལག་མཉེས་པོ། ཨོ་ད་ད་རེས་ཀོ་ཧྥི་རག་མ་སོང་། ཕ་གི་ལ་ཀོ་ཧྥི་མི་འདུག་ད་ད་རིང་ང་ཚོ་དཔེ་ཡག་པོ་བྱུང་སོང་། ཨ་ནི་གྲ་སྒྲིག་དཔེ་ཡག་པོ་གནང་ཤག་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ད་ང་རང་ཚོ་ད་ད་རིང་ད་ང་ཚོ་སྐྱབས་རྗེ་གླིང་རིན་པོ་ཆེ་ལགས་ཀྱིས་བཀའ་སློབ་གནང་བ་ནང་བཞིན། ད་ང་ཚོ་ད་རིང་འདི་སྨན་བླ་གི་དབང་ཐོབ་རེད་བ། ད་ཚང་མས་ཀྱིས་ཁོང་གིས་ད་རིང་བཀའ་གནང་བ་ནང་བཞིན། ཨ་ནི་ད་བྱུང་ན་ཉི་མ་གཅིག་ལ་སྨན་བླ་འདི་བྱུང་ན་ཕྲེང་སྐོར་གཅིག་བསགས་ཡ་བྱས། ཨ་ནི་མ་བྱུང་ན་21་དེ་ཡག་པོ་འདུག་གསུངས་སོང་། 21་བསགས་ཐུབ་ན། ཨ་ནི་ད་ག་ལབ་དགོས་རེད། ད་དེ་མ་བྱུང་ན་ཨ་ནི་ད་གང་གྲངས་ཀ་བདུན་ཙམ་ཅིག་འོ་དེ་འདྲས་ཅིག་བསགས་ཐུབ་ན་ཡག་པོ་ཡོད་རེད་གསུངས་སོང་། ད་ང་ཚོ་ཚང་མས་ད་རིང་དམ་བཅའ་འདྲ་པོ་ཅིག་ཕུལ་མ་རེད་པས། ཨ་ནི་ན་ནིང་ཁོང་གིས་དེ་དུས་དེ་འདྲས་བཀའ་གནང་ཡོད་རེད། དེ་ནས་ཕྱིན་ནས་ངེད་ཀྱིས་དེ་དུས་ཏིས་ཏིས་འབད་བརྩོན་བྱས་ནས་བསགས་ཀྱི་ཡོད་རེད་བ། ད་གྲངས་ཀ་21་དེ་ཡག་པོ་འདུག་ཨ་ནི་ང་རང་ཡང་འབད་བརྩོན་བྱེད་ཡ་ཡིན། མ་བྱུང་ན་བདུན། དེ་ད་ངས་བསགས་ཐུབ་ཀྱི་རེད་བསམ་གྱི་འདུག་ང་རང་འདྲ་བོ་ཡིན་ན་ཞོགས་ཀས་ཡིན་ཅུང་སྤུས་བདུན་ལྔ་དེ་སྨན་བླ་དེ་བསགས་ཐུབ་པ་བྱེད་ཀྱི་ཡོད། ད་ཉི་མ་རེ་ཙམ་དེ་འདྲ་མཚམས་མཚམས་ཞོགས་ཀས་བརྗེད་ཤག་བསམ་ན་ནི་དགོང་དག་བར་དུ་གཅིག་ལ་འདུག་སེ་བྱས་ནས་དྲན་གསོ་འདྲ་པོ་ཅིག་དེ་བྱེད་བྱས་ནས་ཏོག་ཙམ་ཅིག་བསགས་ཐུབ་པ་བྱེད་ཀྱི་ཡོད། ད་གྲངས་ཀ་དམིགས་བསལ་ད་མེད། ཡིན་ནའི་ཞར་དང་ཞོར་ལ་དེ་སྨན་བླ་དེ་སྟོན་གྱི་ཡོད། བསགས་ཀྱི་ཡོད། ཨ་ནི་ད་ད་རིང་དཔེ་ཡག་པོ་བྱུང་སོང་། གྲ་སྒྲིག་ཡག་པོ་གནང་ཤག་ཨ་ནི་མི་མང་དཔེ་མང་པོ་ཕེབས་ཤག་ཨ་ནི་ཞལ་ལག་ནི་ད་ལྟ་དེ་ང་ནང་སླེབས་ནས་ཟ་ཡིན། ཞིམ་པོ་བྱུང་སོང་། མགྱོགས་པོ་མཇལ་ཡོང་།